བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་ནི་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་པ་1་དང་། ཕྱི་ལོ་2020་ལོའི་ཟླ་བ་8པའི་ཚེས་པ་20། རེས་གཟའ་ཕུར་བུ་དང་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་དང་ཤེས་རིག་བཀའ་བློན་མཆོག་རྣམ་གཉིས་ཀྱིས། འཛིན་རིམ་10པའི་སློབ་མ་རྣམས་ལ་ཤེས་ཡོན་གྱི་གལ་གནད་དང་། མ་འོངས་མདུན་ལམ་སྐོར་ལ་ལམ་སྟོན་གནང་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ནས་ཀང་ར་རྫོང་གཞུང་གི་ཌཱཊ་འགོག་དབྱེ་ཟུར་འཇོག་ཁང་དུ་བཞག་པའི་ནད་གཞི་ཕོག་པ་ཚོ་ལ་ཟས་བཅུད་བགོ་འགྲེམས་གནང་བའི་སྐོར། བོད་མི་རྐང་འཁོར་སྐོར་སྐྱོད་ལས་འགུལ་བ་ངག་དབང་ཚེ་དཔལ་ལགས་སུད་སིར་འབྱོར་ནས་རྒྱལ་ཚོགས་སུ་བོད་དོན་སྐོར་ལ་ཞུ་གཏུག་གནང་བའི་སྐོར། དཔལ་ལྡན་ཚོགས་གཞོན་མཆོག་གིས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་ཟུར་པ་སྐུ་ཞབས་པྲེམ་དཱས་རའི་མཆོག་གི་ཡབ་འདས་གྲོངས་སུ་གྱུར་བར་ཐུགས་གསོ་གནང་བའི་སྐོར། ཏི་ཛུ་དར་རྒྱས་གླིང་ས་གནས་འཐུས་ཚོགས་སྐབས་10པའི་ལས་འཁུར་དམ་འབུལ་ཞུས་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། དེང་སྐབས་ཏོག་དབྱིབས་གཉན་རིམས་ཁྱབ་གདལ་རྐྱེན་པས་སློབ་མ་ཚོས་རང་རང་སོ་སོའི་ཁྱིམ་ནས་དྲ་ཐོག་སློབ་ཁྲིད་བརྒྱུད་ནས་སློབ་སྦྱོང་བྱེད་མུས་ཡིན་པ་མ་ཟད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་དུས་ནས་དུས་སུ་དྲ་ཐོག་ལས་རིམ་མང་དག་ཞིག་གོ་སྒྲིག་ཞུ་བཞིན་ཡོད་པ་ལྟར། ད་རིང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་རྣམ་གཉིས་དབུ་བཞུགས་ཐོག་རྒྱ་གར་ནང་གི་བོད་པའི་སློབ་གྲྭ་ཁག་གི་འཛིན་རིམ་10པ་སློབ་མའི་སྐུ་ཚབ་47ལྷག་ཙམ་མཉམ་ཞུགས་ཐོག་དྲ་ཐོག་གླེང་མོལ་ལས་རིམ་ཞིག་གནང་ཡོད་པ་རེད། དེའི་སྐོར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་སྲོལ་རྒྱུན་དང་དེང་རབས་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གསལ། ད་རིང་ང་ཚོ་འཛིན་རིམ་10པའི་གི་ད་ལོའི་གི་འཛིན་རིམ་10པའི་སློབ་ཕྲུག་དང་ལྷན་དུ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཤེས་རིག་བཀའ་བློན་གྱི་དུས་དྲ་ཐོག་གི་ཨ་ནི་གླེང་མོལ་ཅིག་ང་ཚོ་གོ་སྒྲིག་ཞུས་ཡོད། ད་ད་རིང་གི་དྲ་ཐོག་གི་གླེང་མོལ་འདི་གོ་སྒྲིག་ཞུ་ཡས་འདི་གཙོ་བོ་འདི་ད་ད་ལན་ད་ལྟའི་ད་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་ཀྱི་ཨ་ནི་ཕྲུ་གུ་མང་པོ་ཅིག་ད་དྲ་ཐོག་གི་ཨ་ནི་སློབ་ཁྲིད་ནང་ལོགས་ལ་འདུག་སེ་མཉམ་ཞུགས་གནང་བསྡད་ཀྱི་ཡོད་རེད། ཨ་ནི་འདིའི་ནང་ལོགས་ད་གནད་འགག་ཆེ་ཤོས་ཅིག་འཛིན་གྲྭ་10པ་དང་12་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀ་ནི་ད་ལོའི་གི་འཛིན་རིམ་10པའི་གི་ད་ང་ཚོ་སློབ་གྲྭ་27ནང་ནས་ཨ་ནི་ཅིག་སོ་སོ་སོ་གི་སྐུ་ཚབ་མཚོན་ཆེད་དུ་ང་ཚོ་ཕྲུ་གུ་47ཅིག་ང་ཚོ་འདུག་སེ་ནས་གདན་འདྲེན་ཞུས་ཡོད། ཨ་ནི་ད་ལན་གྱི་ད་ཅིག་དྲ་ཐོག་གི་ཨ་ནི་གླེང་མོལ་གྱི་ལས་རིམ་འདིའི་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཤེས་རིག་བཀའ་བློན་གྱི་ངོས་ནས་ཨ་ནི་ཅིག་ཤེས་ཡོན་གྱི་གལ་གནད་རེད། ད་ནང་བཞིན་གྱི་མ་འོངས་ད་མདུན་ལམ་འདེམས་ཕྱོགས་དང་དེ་འདྲས་ཀྱི་བཀའ་སློབ་ལམ་སྟོན་གནང་ཡ་དང་། ཨ་ནི་འདིའི་རྗེས་ལ་ཨ་ནི་དཔལ་ལྡན་ཤེས་རིག་བཀའ་བློན་དང་དཔལ་ལྡན་སྲིད་སྐྱོང་མཆོག་ནས་ཨ་ནི་ཕྲུ་གུ་ཚོའི་ངོས་ནས་ད་དྲི་བ་ག་རེ་ཡ་བཀའ་འདྲི་ཞུས་པ་འདི་ལ་ཨ་ནི་བཀའ་ལན་གནང་ཡ་དེ་འདྲ་འདྲ་བོ་ཅིག་གི་དམིགས་ཡུལ་ཐོག་ནས་ང་ཚོ་གོ་སྒྲིག་ཞུས་ཡོད་ཞུ་ཡ་ཡིན། བཞུགས་སྒར་རྡ་རམ་ས་ལ་ཉེ་འཁྲིས་སུ་ཌཱཊ་ས་གནས་སུ་རྒྱ་གར་རྫོང་གཞུང་ནས་འགོག་དབྱེ་ཟུར་འཇོག་ཁང་ཁག་གསུམ་ཆེད་འཛུགས་གནང་ཡོད་པ་དང་། འདིའི་ནང་རྫོང་ཁྱབ་ཁོངས་ས་ཁུལ་ཁག་ནས་ཏོག་དབྱིབས་གཉན་རིམས་ཀྱི་ནད་འབུ་ཐོན་པ་གང་ཞིག་ལ་ནད་རྟགས་གང་ཡང་མེད་པ་རྣམས་ཟུར་འཇོག་གནང་སྟེ་གསོ་བཅོས་བྱེད་ས་ཞིག་ཡིན་པ་རེད། དེ་ཡང་ཀང་ར་རྫོང་དཔོན་ནས་ཟུར་འཇོག་ཁང་གི་ནད་པ་དེ་དག་ལ་བོད་མིའི་སྒྲིག་འཛུགས་ནས་ཟས་བཅུད་འཕར་མ་བགོ་འགྲེམས་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་དོན་ལྟར། ཁ་སང་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དབུས་པའི་འགོ་ལས་རྣམ་པ་དང་རྡ་ས་ས་གནས་འགོ་འཛིན་བཅས་ཆེད་ཕེབས་གནང་སྟེ་ཟས་བཅུད་འཕར་མ་བགོ་འགྲེམས་གནང་འདུག་འདིའི་སྐོར་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་ངོ་སྤྲོད་གནང་གསལ། ད་རིང་རེས་གཟའ་ལྷག་པ་ཨ་ནི་རྒྱལ་བའི་གི་ཨ་ནི་སྐུའི་བླ་གཟའ་བྱས། ཨ་ནི་ལྷག་དཀར་གྱི་ཉིན་མོ་དེ་ལ་དེ་རྡ་རམ་ས་ལ་གི་ཉེ་འཁོར་ད་ལྟ་ཅ་མུན་ཌ་ལ་དཱ་ཌ་ལ་ཕྱིན་ས་གནས་ཅིག་ཡོད་རེད། དེ་ལ་ཨ་ནི་འགོག་དབྱེ་ཟུར་འཇོག་ཁང་རྒྱ་གར་གཞུང་རང་གི་རྫོང་གཞུང་རང་གི་གཏན་འབེབས་ཡོད་བསྡད་པའི་གི་འགོག་དབྱེ་ཟུར་བཀག་གི་དེ་འདྲའི་ཁང་པ་སྡེ་ཁག་གསུམ་ཙམ་ཅིག་ཡོད་རེད། དེའི་ནང་ལོགས་སྡེ་ཁག་གཅིག་གི་མདུན་ལ་དེ་རིང་དེ་ང་ཚོ་འབྱོར་བསྡད་ཡོད། དེ་སླེབས་པའི་གི་གནད་དོན་གཙོ་བོ་འདི་ཨ་ནི་ཁ་སང་དེ་སྔ་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་དགོངས་པ་བཞེས་ཡ་དང་། ད་ག་ནང་བཞིན་རྡ་ས་ས་གནས་འགོ་འཛིན་གྱི་ངོས་ནས་ཡ་འཆར་འབུལ་ཞུས་པ་དང་། ལྷག་དོན་དུ་འཆར་འབུལ་གྱི་གཞི་རྩ་འདི་ཨ་ནི་རྫོང་གི་རྫོང་དཔོན། དེ་ག་ནང་བཞིན་ADC་རྫོང་དཔོན་གཞོན་པ། དེ་ག་ནང་བཞིན་ཨ་ནི་ཁོང་རྣམ་པས་ཀྱི་ཨ་ནི་ཅིག་རེ་འདུན་བཏོན་པ་དེའི་ནང་ལོགས་ལ་ད་ཅིག་དེའི་འགོག་དབྱེ་ཟུར་འཇོག་ཁང་དེ་ལ་ཨ་ནི་ཟས་བཅུད་འཕར་མ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་སྦྱར་ཐུབ་པ་ཡིན་ན་ཨ་ནི་སྤྱི་ལ་ཕན་པ་ཅིག་ཡོང་ས་རེད་ལབ་ནས་དེ་འདྲའི་གི་ཨ་ནི་རེ་འདུན་ཅིག་བཏོན་གནང་བ་རེད། དེའི་རེ་འདུན་བཏོན་བཞག་པ་དེ་ས་གནས་འགོ་འཛིན་གྱི་འཕྲོད་བསྟེན་ལས་ཁུངས་རྣམས་དང་བཀའ་མོལ་དང་། འཕྲོད་བསྟེན་ལས་ཁུངས་ནས་ཡ་བཀའ་ཤག་ལ་སྙན་སེང་ཞུས་པའི་ཐོག་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་འདི་གནང་འགྲིག་གི་ཡོད་པ་དང་། བཀའ་ཤག་གི་ཐོག་ནས་འདི་ཆོག་མཆན་ཐོབ་པའི་ཐོག་ནས་ད་རིང་ང་ཚོ་འདི་དངོས་སུ་ས་གནས་ གི་དེ་གི་ཨ་ནི་སྒོ་ཡོལ་ཟུར་འཇོག་ཁང་དེ་ལ་སྒོ་ཡོལ་ཟུར་འཇོག་ཁང་ད་ང་ཚོ་ཞུས་ན་འགྲིག་པ་ཡིན་པ་དེ་དེ་ལ་ད་ནད་པ་རང་ནད་མནར་ཕོག་བྱས་ནས་ད་འདི་བཅོས་ཐབས་ཁང་འདྲ་བོ་ཅིག་རེད། དེ་ལ་འདུག་བྱས་ནས་ང་ཚོ་སླེབས་བསྡད་ཡོད། བྱས་ཙང་དེ་ལ་ཨ་ནི་ད་རིང་དེ་ནད་པ་ཕལ་ཆེར་50 60་ཅིག་ཡོད་ས་རེད། དེའི་གི་ཨ་ནི་ལུས་ཟུངས་གསོ་ཡག་གི་ཆེད་དུ་ཨ་ནི་ཟས་བཅུད་ཀྱི་ཨ་ནི་དེ་ང་ཚོ་འདུག་བྱས་ནས་བགོ་འགྲེམས་ཞུས་པ་ཡིན། དེ་གི་འགན་བཞེས་མཁན་གཙོ་བོ་ཨེམ་ཆི་རེད། ད་ག་ནང་བཞིན་ཨེམ་ཆི་གི་ལས་རོགས་ཨེམ་ཆི་ཁག་དྲུག་ཙམ་ཞིག་འདུག་ཁོང་རྣམ་པ་ཚང་མས་གི་དེ་ལ་ཕེབས་བྱས་ནས་ཨ་ནི་དགའ་བསུ་དང་སྤྲོ་བོ་གི་ངང་ནས་འདུག་བྱས་ནས་བཞེས་གནང་སོང་། དེ་གཅིག་བྱས། ད་ག་ནང་བཞིན་རྫོང་གི་རྫོང་དཔོན་གྱི་སྐུ་ཚབ་ཀྱི་ཚུལ་དུ་དེ་ལ་ཨ་ནི་ས་གནས་ཀྱི་དཔོན་རིགས་ཨ་ནི་གཅིག་འདུག་བྱས་ནས་བཅར་བསྡད་ཡོད། ཁོ་རང་ཚོ་དེ་འདུག་བྱས་ནས་ཕེབས་ཤག་བྱས་ཙང་འདི་འདྲའི་གི་ཐོག་ནས་མཛད་རིམ་བསྡུས་པོ་གཅིག་གི་ཐོག་ནས་དེ་ལ་ལས་གཞི་འདུག་བྱས་ནས་གྲུབ་སོང་ཟེར་ལབ་བྱས་ནས་འདི་ད་རིང་གསན་གཟིགས་གནང་མཁན་བོད་ཀྱི་སྒྲ་བརྙན་གསན་གཟིགས་གནང་མཁན་ལ་འདུག་བྱས་ནས་སྙན་སེང་ཞུ་ན་འདྲ་ཞིག་དྲན་པའི་ཐོག་ནས་ཞུས་བསྡད་ཀྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། ཕྱོགས་མཚུངས་སྒོ་ཡོལ་ཟུར་འཇོག་ཁང་དེ་ལ་ནད་པ་གསོ་བཅོས་སོགས་ཀྱི་ཐོག་ལ་ལྟ་རྟོག་བྱེད་མཁན་སྨན་པ་སན་ཇེ་ལགས་ཀྱིས། ད་རེས་བོད་མིའི་སྒྲིག་འཛུགས་ནས་ནད་པ་དེ་དག་ལ་ཤིང་ཏོག་སོགས་ཟས་བཅུད་ཅན་བགོ་འགྲེམས་གནང་བ་མ་ཟད། མ་འོངས་མུ་མཐུད་ནས་གནང་རྒྱུ་ཡིན་སྐོར་གསུངས་པ་དེས། ནད་པ་རྣམས་ཀྱི་ལུས་ཟུངས་གསོ་བྱེད་ཐོག་ལ་ཕན་ཐོགས་རྒྱ་ཆེན་པོ་ཡོད་པ་གསུངས་ཤིང་། དགའ་བསུ་ཆེན་པོ་གནང་བཞིན་འདུག། Myself doctor Sanjay. मैं यहाँ पे dedicated Covid care centre जो हमारा डाट में है, वहाँ पे अपनी सेवाएं दे रहा हूँ। यहाँ हमारे जो डीसीसी है, यहाँ पे जो है, जो भी Covid positive patients होते हैं, उनको यहाँ पे ला के, जो एसिम्टोमेटिक पेशेंट्स हैं बेसिकली, उनका यहाँ ट्रीटमेंट किया जाता है। तो आज इस मौके पे आपके जो तिब्बतियन गवर्नमेंट के health minister, general secretary and जो भी यहाँ पे लोग मौजूद हैं, उनके द्वारा एक जो ये फलाहार और फ्रूट्स एक्सेट्रा जो भी ये प्रोवाइड कराए गए हैं, ये एक बहुत ही अच्छा सराहनीय कदम है। और मैं समझता हूँ कि ये बहुत अच्छा इनिशिएटिव है, क्योंकि जो अपना ये फ्रूट्स जो भी है ऐड करके थोड़ा सा पेशेंट्स की जो भी इम्यूनिटी वगैरह और जो भी ये रिकवरी को फास्ट करेगा। तो एक मैं यही चाहूँगा कि आप जो भी ये कदम उठा रहे हैं, ये इसको जैसे आप कह रहे हैं कि ये कंटिन्यू करेंगे, तो I think ये बहुत अच्छा कदम है आपके लिए। And very very thanks to all of you. ཡང་ཧྥ་རན་སི་ནས་སུད་སི་བར་དུ་བོད་དོན་སླད་རྐང་འཁོར་སྐོར་སྐྱོད་ལམ་ནས་ལས་འགུལ་སྤེལ་མཁན་ཧྥ་རན་སི་ནང་བཅའ་བཞུགས་ངག་དབང་ཚེ་འཕེལ་ལགས་ཁ་སང་ཕྱི་ཚེས་19་ཉིན་ལས་འགུལ་མཇུག་སྒྲིལ་གནང་ཡུལ་སུད་སི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ལ་འབྱོར་ཏེ། དེ་ཉིན་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་མི་ཤེལ་བྷོ་ཤི་ལེད་ལགས་མཇལ་འཕྲད་ཞུས་ནས་ཞུ་སྙན་ཕུལ་གནང་འདུག། ཞུ་སྙན་ནང་གཙོ་བོ་རྒྱ་ནག་གཞུང་གི་དྲག་གནོན་འོག་ལ་བོད་ནང་གི་བོད་མི་དང་ཡུ་གུར་མི་རིགས་དེ་ག་ནང་བཞིན་ཧོང་ཀོང་བཅས་སུ་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཚབས་ཆེ་བཏང་དང་གཏོང་མུས་ཡིན་པ་དེ་དག་ལ་མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་གཞུང་ལ་བྱ་སྤྱོད་དེ་རིགས་འཕྲལ་དུ་མཚམས་འཇོག་དགོས་པ་འཁོད་འདུག། བོད་དོན་ལས་འགུལ་བ་ཁོང་ལས་འགུལ་མཇུག་སྒྲིལ་གནང་སར་འབྱོར་སྐབས། སུད་སི་སྐུ་ཚབ་དོན་ཁང་དང་ཇི་ནི་ཝ་བོད་རིགས་ཚོགས་པའི་ཚོགས་གཙོ་ཚོགས་གཞོན་སོགས་ནས་ཕེབས་བསུ་སྣེ་ལེན་དང་སྦྲགས། གཞོན་སྐྱེས་ཁོང་གིས་སྤྱི་པའི་རྩ་དོན་སླད་ལས་འགུལ་སྤེལ་བར་དགའ་བསུ་ཞུ་གནང་འདུག། རང་ལུགས་ཀྱི་ཕར་ཚུར་ཨ་ནི་བཤད་ཡ་དང་བཅོམ་ཡ་གི་དེ་འདྲའི་སྒང་ལ་དུས་ཚོད་མ་བཏང་བྱས་བྱས་ནས་རིག་པ་སྒྲིམ་ས་དང་ལྡིར་ས་དེ་ང་ཚོ་ངོས་བཟུང་བ་བྱས་བྱས་ནས་འདི་བྱེད་དགོས་ཀྱི་ཡོད་པས། ཡང་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་ཟུར་པ་སྐུ་ཞབས་པྲེམ་དཱས་རའི་མཆོག་གི་ཡབ། རྒྱ་གར་འབྲས་ལྗོངས་མངའ་གཞུང་གི་དྲུང་ཆེ་ཟུར་པ་དང་ཆབ་སྲིད་པ་སྐུ་ཞབས་ཅནྡྲ་དཱས་རའི་མཆོག་སྐུ་ཚེ་འཕེན་པ་རྫོགས་ཡོད་པ་དང་། སྐུ་ཚེ་འཕེན་པ་རྫོགས་པར་ཉེ་དུས་ཕྱི་ཚེས་18་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ། སྐུ་ཞབས་ཁོང་ལ་ཐུགས་གསོ་ཞུ་གནང་འདུག། ཐུགས་གསོའི་འཕྲིན་ཡིག་ནང་འབྲས་ལྗོངས་མངའ་གཞུང་ནས་ས་གནས་སུ་བཅའ་བཞུགས་བོད་མི་ཚོ་ལ་དུས་རྟག་ཏུ་རྒྱབ་སྐྱོར་གནང་བཞིན་པ་མ་ཟད། འདས་པའི་དུས་ཡུན་ནང་སྐུ་ཞབས་ཁོང་རྒྱ་གར་གྲོས་ཚོགས་འོག་མའི་འཐུས་མིའི་ལས་འགན་བཞེས་པའི་སྐབས་སུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་དང་ཐེངས་ཁ་ཤས་མཇལ་འཕྲད་གནང་མྱོང་བ་དང་། མཇལ་འཕྲད་སྐབས་སོ་སོར་བོད་མིའི་འཐབ་རྩོད་ཐོག་ལ་ཕན་པའི་ལམ་སྟོན་གནང་བ་བཅས་ལ་ཐུགས་རྗེ་ཆེ་གསུངས་ཤིང་། ད་ཐེངས་གྲོས་ཚོགས་འཐུས་མི་ཟུར་པ་ཁོང་གི་ཡབ་འདས་གྲོངས་སུ་གྱུར་བ། ཤུལ་ལུས་ནང་མི་ལྟོས་བཅས་ཡོངས་ལ་བོད་མིའི་ངོས་ནས་ཐུགས་གསོ་ཞུས་གནང་འདུག། ཡང་ཏི་ཛུ་དར་རྒྱས་གླིང་ས་གནས་འཐུས་ཚོགས་སྐབས་10་པའི་འདེམས་ཐོན་ཚོགས་མི་རྣམས་ནས་ལས་འཁུར་དམ་འབུལ་ཞུས་འདུག། དེ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་མཆོག་གིས་ཏི་ཛུ་རང་བདེན་ཚོགས་ཆུང་གི་ཚོགས་ཟུར་བསོད་ནམས་རིན་ཆེན་ལགས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་69་པའི་ཆ་རྐྱེན་འོག་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། རེས་གཟའ་ཟླ་བའི་ཉིན་ཏི་ཛུ་དར་རྒྱས་གླིང་ས་གནས་འཐུས་ཚོགས་སྐབས་10་པའི་འདེམས་ཐོན་ས་འཐུས་ཚོགས་མི་བདུན་དང་། དེ་དག་གི་ཁོངས་ནས་ཚོགས་གཙོ་དང་ཚོགས་གཞོན་བཅས་ནས་འཕྲལ་སེལ་ས་གནས་ཁྲིམས་ཞིབ་པའི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་ལེགས་གྲུབ་བྱུང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་འདི་གཙོས་པའི་ལས་རིམ་གཞན་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།